བསྟན་འཛིན། ཡང་དེ་རིང་ནིའུ་ཇར་སི་སླེབས་ཏེ། ཀུན་དགའ། ཨེ་བསྟན་འཛིན། གཅིག་ལ་ཡོད། ཨོ། ལ་དེ་དེ་གོ་ཤེས་ན། བཀྲ་ཤིས། སྐད་ཡག་པོ་འདུག་ཝའོ། དེ་ནིའུ་ཇར་སི་ལ་ཁོ་བསྟན་འཛིན་ནང་ལ་སླེབས་ཏེ། དེ་ནས་སང་ཉིན་ང་ནིའུ་ཇར་སི་ནས་མར་ས་ཆ་དེ་ཧོ་ཝེལ་ལའི་ས་ཆ་དེར་འགྲོ་ཡ་ཡིན། དེ་ནས་རིན་པོ་ཆེ་ཕེབས་ཀྱི་ཡོད་རེད་བ། ད་དེ་རིང་ད་ཁོང་ཚོ་ད་ fun, fun, have fun, man. དགོན་པ་ལ་ཡར་འགྲོ་ཡིན་པ། དགོན་པ་འདི་མིང་ག་རེ། མོ་སི་ཀོ་དགོན་པ། དེ་འདི་ག་དགོན་པ། དགོན་པ་མིང་དེ་མ་ཆེ། ཧོ་ཝེལ་དགོན་པ། ཧོ་ཝེལ་དགོན་པར་འགྲོ་ཡིན། དེ་ནས་ཆུ་ཚོད་1་ཕྱེད་ཀ་ནིའུ་ཇར་སི་ནང་རེད་ཤག་ནིའུ་ཇར་སི་དེ་ནིའུ་ཇར་སི། འདི་ཝེ་སི་ཕ་ཚུ་ཨི་སི་ཡིན་ས་རེད་བ། West and East, East and West ལབ་ད། ཕྱི་ལོགས་གནམ་གཤིས་ང་ཚོ་དེ། Ready? Good morning. Guru is waiting for Rinpoche. La Ling. Yeah, Ling. ད་ཁྱེད་ལ་དེ་བསྡད་རྒྱུ་རེད། ད་ལེ། He's in charge of this monastery. ཁ་སང་ང་ཚོ་དེ་སྐུ་མདུན་ནས་རིན་པོ་ཆེ་དེ་ཕེབས་རེད། ལགས། དེ་ཕེབས་ནས་མི་མང་ལ་ཡ། ཨ་ནི་གསུང་ཆོས་ནང་ཆོས་ངོ་སྤྲོད་གནང་བ་རེད། ཨ་ལེ། ཁ་སང་སྤྱིར་བཏང་གཙོ་བོ་མེད་ད་སོག་པོ་སོག་རིགས་དང་ང་ཚོ་ཕྱི་སོག་དང་ནང་སོག་ཟེར་གི་རེད་བ། ལགས། ཨ་ནི་ར་ཤི་ཡ་འོག་ལ་ཡོད་པའི་ཡང་ཁལ་མིག་སོག་རིགས་ཡོད་རེད། བུ་རེད་སོག་རིགས། ད་ག་ནང་བཞིན་ཐུ་བ། ཨ་ནི་ང་ཚོ་ཡང་བོད་པ་དེ་འདྲའི་མི་ཚང་ཁ་ཤས་ཕེབས་ཤག་ཨོ། དེ་ཙང་ཁ་སང་ང་ཚོ་མི་མང་པོ་འདུག་ཧ་ལམ་མི་400་500་བར་རུ་མེད་འགྲོ་དེ་འདྲ་ཡོད་ས་རེད། ཁ་སང་ང་ཚོ་ཕྱི་ལོགས་དེ་མི་མང་ལ་ཡང་གུར་བརྒྱབ། ལགས། ཨ་ནི་རིན་པོ་ཆེ་བཞུགས་ཁྲི་དེ་ཕྱི་ལོགས་ལ་འདུག་ཅིང་མི་མང་ཚང་མ་ལ་མཇལ་དར་མཇལ་སྤྲོ་ཡོང་ཡ་ཆེད་དུ་ཕྱི་ལོགས་བཞུགས་ཁྲི་ཡོང་ཡ་ཆེད། ཨ་ནི་ཚང་མ་ཁ་སང་ཡག་པོ་ཞེ་པོ་བྱུང་སོང་། ཨོ། རིན་པོ་ཆེ་ཐུགས་མཉེས་པོ་བྱུང་། ཨ་ནི་མི་མང་ལ་གསུང་ཆོས་གནང་བཀའ་སློབ་གནང་། ལགས། ད་དེ་རིང་དེ་ང་ཚོ་དེ་ཨ་རི་ལ་ཡོད་པའི་སྒོ་མང་གྲྭ་ཚང་གི་ད་གྲྭ་པ་དང་། ད་ང་ཚོ་གྲྭ་ཟུར་ཟེར་གྱི་འདུག་བ། ད་ནང་མི་ཡོད་དེ་བ། ང་ཚོ་འཆར་ཅན་གྱི་ལོ་རྟག་པར་རེ་ཞིག་རུག་རུག་ཅིག་བྱས་རྗེས། ང་ཚོ་གྲྭ་ཚང་ལ་ཡང་ཞལ་འདེབས་ཅིག་ཕུལ་དགོས་རེད། ཁོང་མི་རེ་རེ་ངོས་ནས། ལགས། 150་50་ཕུལ། ད་དེ་ང་ཚོ་དེ་རིང་དེ་རིན་པོ་ཆེ་ཕེབས་པའི་སྐབས་དང་བསྟུན་བྱས་ང་ཚོ་དེ་མཉམ་པོ་ཅིག་ཚོགས་ཅིག་ཚོགས། ལགས་སོ། ཚོགས་ཚོགས་ད་གཙོ་བོ་མི་སྐུ་མདུན་གྱི་ཞབས་བརྟན། རྒྱལ་བ་རིན་པོ་ཆེ་གཙོས་པའི་ནི་རིས་མེད་ཀྱི་སྐྱེས་བུ་དམ་པ་བླ་ཆེན་རྣམ་པ་ཚོ་སྐུ་ཚེ་ཞབས་པད་བརྟན་ཆེད་དུ་དེ་འདྲའི་ཆེད་དུ་བོད་བསྟན་སྲིད་ཀྱི་ཆེད་དུ་ང་ཚོ་དེ་རིང་དེ་ཞལ་འདོན་ཅིག་ཅིག་གསུངས། ཨ་ནི་དེ་ནས་ཆུ་དེ་རིན་པོ་ཆེ་ཁོང་ཚོ་བཀའ་སློབ་ཞིག་གནང་། ཨ་ནི་མཉམ་པོ་ཞལ་ལག་མཆོད་ཞིག་མཉམ་པོ་སྤྲོ་བོ་ཞིག་ཞུས། ལགས་སོ། དེ་རིང་དེ་རིང་འདྲ་བོ་དེ་འདྲ་ཞིག་རེད། ཡེ་ལགས་སོ། ད་རིན་པོ་ཆེ་ཕེབས་ཀྱི་ཡོད་ར། ད་རིན་པོ་ཆེ་ཕེབས་འགྲོ་ཡོད་རེད། ལགས་སོ་ལགས། ད་རིན་པོ་ཆེ་is coming or him monastery is arriving soon. ये आप देख रहे हैं, ये छोटा सा नदी जैसा है। अभी རིན་པོ་ཆེ་ཕེབས་ཡིན་ས་རེད། ད་རིན་པོ་ཆེ་ཕེབས་ཤག་རེད། རིན་པོ་ཆེ་ཕེབས་སོང་། ཚང་མ་མི་མང་ལས་ཚོ་ཐོན་གྱི་འདུག་ད་རིན་པོ་ཆེ་ཕེབས་ཀྱི་འདུག་དེ་མི་མང་འདི་ཚོ་ཚང་མ་དེ་དེ། Amina, can you glue it on? ཁམས་གསུམ་འཁོར་བའི་སྡུག་བསྔལ། ངན་སོང་ཐམས་ཅད་སྦྱོང་མཛད། ཆོས་ཀྱི་འཁོར་ལོ་བསྐོར་མཛད། ཤཱཀྱ་སེང་གེ་དེ་ལ། བསྟན་པ་རྒྱས་པར་བྱིན་གྱིས། ཉེས་པ་ཀུན་ལས་རྣམ་གྲོལ། སྐྱོན་ནི་ཀུན་གྱི་འདི་ཚུ་ང་ཡི་བ་ཅན་ཆ། བླ་མེད་ཀུན་ལས་བདེན་པ། བསྟན་པ་རྒྱས་པར་བྱིན་གྱིས། ཆུ་བོ་ཡ་མུ་ན་ལས། འཕགས་པ་དེ་ནི་བཟང་པོ། ཁ་ཆུ་དང་དང་ཉིད་ཀྱི། ཆོས་ཀྱི་མཉམ་བཞག་མཛད་བྱ། ཏུ་རེ་ན་མ་རུ་སྒྲོལ་མ་ཡུམ་ལ་ཕྱག་འཚལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཡེ་ཀུ་ནེ་ཀྱ་ན་པུ་རུ་ཀུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཡེ་ཀུ་ནེ་ཀྱ་ན་པུ་རུ་ཀུ་རུ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཡེ་ཀུ་ནེ་ཀྱ་ན་པུ་རུ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་མ་མ་ཡེ་ཀུ་ནེ་ཀྱ་ན་པུ་རུ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཡེ་ཀུ་ནེ་ཀྱ་ན་པུ་རུ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཡེ་ཀུ་ནེ་པུ་ཏྲ་གུ་རུ་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག། ཚེ་ལ་རྣམ་གསུམ་ཤེས་བྱ་མ་ལུས་པ། འདི་ཡིས་ས་འོག་པར་ཤོག། པོ་ཏ་ལ་ཡི་གནས་མཆོག་དེ། ལྷ་མིའི་བྱམས་པ་ལས། འཕགས་པ་མི་བསྐྱོད་པ་ལ། དུས་གསུམ་སངས་རྒྱས་ཕྲིན་ལས་མ། སྒྲོལ་མ་དཀར་ཆེན་ཧྲཱིཿ་ལྷ་དང་ལྷ་མིན་རྗེ་དཔོན་གྱི། ཕྱག་བཞི་པདྨ་ལ་རེག་བུམ་པ་གང་ལས་སྒྲོལ་མ་ཡུམ་ལ་ཕྱག་འཚལ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་སྒྲོལ་མ་ཉོན་མོངས་པ། སྐྱེ་གནས་ཀྱི་བྱེད་པ་དང་བྲལ་མ། ཇི་སྙེད་གསུངས་པ་ཞེས། དེ་ལྟར་ཞེས་པ་ལས་ནི་འབྱུང་མ། ཇི་ལྟར་སྟོན་པའི་ལྟ་བ། གང་ཞིག་ལས་ཐོས་པའི་ཞེས་མ། སྐར་མ་ཐམས་ཅད་སོགས་པ། ཨ་ཏི་ཤེས་པར་མ། ཇི་ལྟར་གསུངས་པ་ཞེས་ལས། ཀུན་གྱི་ཞེས་ལས་རྣམ་པར་རྒྱལ་མ། ཇི་ལྟར་ཞེས་པ། གསུངས་པ་ཐམས་ཅད་ཞེས། ཇི་ལྟར་དེ་བཞིན་གཤེགས་པའི་གསུང་དུ་ས་ཡི་རྣམ་པར་རྒྱལ། Tenzing. So she is preparing for momo. What's up, bro? So དེ་མི་ཚང་མ་དེ་བསྡད་རེད། Do you know where the clear plastic cups are? Oh no, sorry. I wanna get some. So it's momo. Preparing momo for Rinpoche la. There's a sliced meat. There's a sliced meat and it's called like a peze. Yeah, in Tibetan language. And it's a Tibetan dish, momo, yummy. Oh, yeah, but where You don't want this one, right? Hey. So it's His Holiness the Dalai Lama. And इस टेम्पे को ये मैंने अपने गाड़ी से लेके आया, अपने थोड़ा सुंग डालने के लिए। मैं सुंग डाल के मैं अपनी गाड़ी में रखना चाहता हूँ। मेरा पेजे मोमो। पेजे मोमो। ཨ་ལུ་མོ་མོ་དེ་སྐར་མ་15་ཚོད་ལ་འོར་ད། ཨའུ། ད་ད། སྐར་མ་15་ལ་ཚོད་ཀྱི་རེད། ཡ་ཡ་ནི་གཅིག་ང་ཕབ་ཐེངས་གཅིག་པོ། གཅིག་ཕབ་ཐེངས་རོགས་ད་གཅིག་ང་ཡོད། སྐར་མ་15་ལ་ཚོད་ཨ་ལུ་གོ་འདི་ཤ་མ་ཤེས་འདི་མ་རོགས། ད་དེ་རིང་གི་ཀུག་ཡོད་ན་མེད་ན་དེ། བསྟན་འཛིན་ལགས། ཁོ་ལ་སབ་སི་ཀ་རའིབ་བྱེད་རོགས་གནང་། ལའིཀ་བྱེད་རོགས་གནང་། ཤེར་བྱེད་རོགས་གནང་། དེ་ནི་སེ་ཀེན་ཀུག་འདི་དེ། ཇོ་ལགས་མིང་ག་རེ། མགོན་པོ་ལགས། ཨ་ནི། དེ་ཐར་ཌི་ཤེཕ་དེ། སྐད་གྲགས་ཆེན་པོ་མིང་ག་རེ་ན། ཕྱི་དྲོ་འགའ་དེ། མེན་ཤེཕ་འདི་དཀྱིལ་མ་འདི་བསྟན་འཛིན་ཚེ་རིང་། བསྟན་འཛིན་ལགས། ལའོ། དེ་རིང་གནམ་གཤིས་ཡག་པོ་འདུག་དེ་གི་དེ་ཨ་ལུ་སབ་ཇི་ཟ་དེ་ད་ད་ད། ཨ་ནི་འདི། འདི་མི་འདི་ཧེལ་པར་རེད་དེ་རིང་། ཨོ་ཁ་ལག་ག་འདྲ་དང་ཨོ་ཞག་པོར་བྱས་ཏེ། མོག་མོག་བྱེད་རོགས། དེ་འདི་འདྲ་ཁྱི་ཤོག་ཨ་ཅོ། ཁོ་ཅི་ཤ་མེད། མོག་མོག་དང་གཞན་པ་ག་རེ་ཡོད། སུ་པན། སུ་པན། Jason. ད་དངོས་གནས་ལས་ཀ་ཞིག་བྱས་ནི་བསམ་བློ་བསྟན་འཛིན་ཚེ་རིང་། ཨོ་ཐུགས་རྗེ་ཆེ། དཀོན་མཆོག་གསུམ་དར་དང་དངོས་གནས་བསྟན་འཛིན་ཚེ་རིང་ལགས། ཨོ་ད་དགེ་བཤེས་ལགས་འདི་མཇལ་དར་བྱུང་མེད་པས་ཆོས་གྲོགས་ལགས། ཐུབ་བསྟན་སྨོན་ལམ་ལགས། ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། ད་ཐུགས་འགན་བཞེས་བྱས་དངོས་གནས་ཁོ་རང་ལས་ཀ་ཧུར་ཐག་གནང་། སྙིང་ཐག་པ་ཐུགས་རྗེ་ཆེ། ཐུབ་བསྟན་སྨོན་ལམ་ལགས། བསྟན་འཛིན་ལ་ཁོ་ཁུར་བཞག་ན། འདི་བསྟན་འཛིན། དེ་ནས་ཐུགས་རྗེ་ཆེ་ཟེར་ལབ་ཀྱི་འདུག་ལབ་ཚང་མ་གིས། ད་ལས་བྱེད་གསར་པ་ལ་ཁ་བཏགས། ཁ་བཏགས་གཅིག་དང་བྱུང་འཛིན་མཉམ་དུ་བསྐུར། ཡང་ན་ཁ་བཏགས་གཅིག་འདི་ལ་ཅི་ལ་སོང་། ཁྱེད་ཚོས་ང་ལ་བསྐུར་ཡ་ཡོད་མ་རེད་ལ། དེ་ཆ་ཉེས་པ་ཉེས་པ་རྒྱུ་འབྲས་བསྐུར་དགོས་རེད། དེ་འདྲས་ག་འདྲས་རེད་ཟེར་བ་ཅིག་ན། རྡོ་རྗེ་དང་ཆོས་འཛིན་གཉིས་ལ། ཁ་ཁ་རེད་འདུག And on and on we'll go, through the wastelands, through the highways, till my shadow turns to sun rays. And on